རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཉེ་བའི་ཆར་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པི་ལོ་སི་ཐའེ་ཝན་གྱི་ནང་འཚམས་གཟིགས་ལ་ཕེབས་པའི་སྐབས་སུ། དེ་འགོག་ཐབས་ལ་རྒྱ་ནག་གཞུང་མང་གཉིས་ཀྱིས་ཉེན་བརྡ་དང་ཁ་ཤོམ་ལ་སོགས་པའི་གཏམ་བརྗོད་སྣ་ཚོགས་ཤིག་སྤེལ་ཡོད་ན་ཡང་། མཐའ་མ་དེ་ལ་ངོ་ཚ་ཁ་སྐྱེངས་བཟོས་ཡོད་པ་དེ་གནས་ཚུལ་གསར་བ་གང་ཡང་མ་རེད། ཡིན་ན་ཡང་ད་ལྟ་ད་དུང་མུ་མཐུད་དུ་རྒྱ་ནག་དྲ་དམངས་ཀྱིས་རྒྱལ་སྤྱིའི་དྲ་རྒྱའི་བརྒྱུད་ལམ་དུ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་གཏམ་བརྗོད་སྣ་ཚོགས་སྤེལ་བཞིན་པ་དེ་ལ་རྒྱལ་སྤྱིའི་དྲ་དམངས་ཀྱིས་ཟུར་ཟ་དང་འཕྱ་སྨོད་བྱེད་བཞིན་པ་ལས། དེ་ཚོའི་ནང་དུ་རྒྱ་ནག་གཞུང་གི་མགྲིན་ཚབ་པ་ཧྭ་ཁྲུན་ཡིང་ཡང་ཚུད་འདུག་ཊུའི་ཊར་དྲ་ཚིགས་ངོས་སུ་ཧྭ་ཁྲུན་ཡིང་ཡིས། པེ་ཏུའུ་འཚོལ་ཞིབ་དྲ་བས་བསྟན་པ་ལྟར་ན། ཐའེ་པེ་རུ་ཧྲན་ཏུང་གི་དམག་ཐུག་ཟ་ཁང་38་དང་ཧྲན་ཞི་ཡི་ཐུག་པའི་ཟ་ཁང་67་འདུག་ས་སྡེར་གྱིས་ནམ་ཡང་མགོ་སྐོར་གཏོང་གི་མ་རེད། ཐའེ་ཝན་ནི་ནམ་ཡང་རྒྱ་ནག་གི་ཆ་ཤས་ཡིན། ཡུན་རིང་ལ་བརླག་སོང་བའི་བྱིས་པ་མི་འགྱངས་པར་ཁྱིམ་ལ་ལོག་ཡོང་གི་རེད་ཅེས་བྲིས་ཡོད་པ་ལ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཟུར་པ་མོར་གན་ཨོ་ཊ་ག་སི་ཡིས། རྒྱ་ནག་ཏུ་KFC་ཟ་ཁང་8500་ལྷག་འདུག་ས་སྡེར་གྱིས་ནམ་ཡང་མགོ་སྐོར་གཏོང་གི་མ་རེད། རྒྱ་ནག་ནི་ནམ་ཡང་ཁན་ཏྲ་ཀི་ཡི་ཆ་ཤས་རེད། ཡུན་རིང་བརླག་སོང་བའི་བྱིས་པ་མི་འགྱངས་པར་ཁྱིམ་ལ་ལོག་ཡོང་གི་རེད་ཅེས་ཧྭ་ཁྲུན་ཡིང་གིས་བསམ་བློ་གཏོང་སྟངས་ལྟར་ལན་འདེབས་བྱས་སོང་། རྒྱལ་སྤྱིའི་དྲ་དམངས་སྟོང་ཕྲག་མང་པོས་དེ་མཚུངས་ཀྱི་དགོད་བྲོ་བའི་ལན་འདེབས་སྣ་ཚོགས་བྱས་པ་ལས། ནན་ཅིང་དུ་ཉི་ཧོང་གི་ཟ་ཁང་100་ལྷག་ཡོད་པས་ནན་ཅིང་དེ་ཉི་ཧོང་ལ་བདག་པ། པེ་ཅིང་དུ་ཐའེ་ཝན་གྱི་ཟ་ཁང་100་ལྷག་ཡོད་པས་པེ་ཅིང་དེ་ཐའེ་ཝན་ལ་བདག་པ་ལ་སོགས་པའི་དཔེ་མཚོན་འདྲ་བའི་ཟུར་ཟའི་དགོད་གཏམ་སྤེལ་བཞིན་འདུག་ཧྭ་ཁྲུན་ཡུན་གྱི་གཏམ་དེ་ལ་དགའ་རྟགས་སྤྲོད་མཁན་9000་ལྷག་བྱུང་བ་དང་། མོར་གན་ཨོ་ཊ་ག་སི་ཡི་གཏམ་དེ་ལ་དགའ་རྟགས་སྤྲོད་མཁན་24000་བརྒལ་འདུག་གང་ལྟར་ཧྭ་ཁྲུན་ཡུན་གྱི་གཏམ་བརྗོད་དེ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་འགོ་བརྗོད་དུ་གྱུར་སོང་། གཟའ་འཁོར་འདིའི་ནང་ལ་རྒྱལ་སྤྱིའི་ཊུའི་ཊར་དྲ་ཚིགས་ཀྱི་སྤྱི་ཁྱབ་ཚོང་བདག་ཟུར་པས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་དང་། རྒྱལ་སྤྱིའི་དྲ་དམངས་ཀྱིས་དེ་ལ་ལན་འདེབས་ག་འདྲ་བྱེད་བཞིན་པ་ལ་ང་ཚོས་མཉམ་དུ་ལྟ། གཟའ་འཁོར་འདིའི་ནང་ལ་ཊུའི་ཊར་དྲ་ཚིགས་ཀྱི་སྤྱི་ཁྱབ་ཚོང་དཔོན་ཟུར་པ་ཇེག་རྡོར་སི་ཡིས་ཨ་རིའི་གསར་ཁང་CNN་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གཞུང་གིས་ནད་ཡམས་གཙང་སེལ་བཟོ་རྒྱུའི་སྲིད་ཇུས་ཟེར་བ་དེའི་འོག་མི་མང་གི་འགྲོ་འདུག་ལ་དོ་དམ་དང་བཀག་སྡོམ་བྱེད་བཞིན་པའི་གནས་ཚུལ་ཞིག་སྤེལ་བ་དེ་འགྲེམས་སྤེལ་བྱས་པའི་ངང་ནས། End the CCPM། རྒྱ་ནག་དམར་ཤོག་ཚོགས་པ་མཇུག་སྒྲིལ་དགོས་ཞེས་པའི་ཟིན་ཐོ་ཞིག་སྤེལ་ཏེ། རྒྱ་ནག་ལ་སྐྱོན་བརྗོད་བྱས་པ་དེ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དང་རྒྱལ་སྤྱིའི་དྲ་དམངས་ཀྱིས་གླེང་སློང་ཆེན་པོ་བྱས་སོང་། ཇེག་རྡོར་སི་ཡིས་ཊུའི་ཊར་འཛིན་སྐྱོང་བྱེད་པའི་སྐབས་སུ་ཕྱི་ལོ་2020་ལོ་ལ་ཊུའི་ཊར་དྲ་ཚིགས་ཀྱི་ནང་ནས་རྒྱ་ནག་གཞུང་འབྲེལ་གྱི་དྲ་བྱང་170,000་ནག་བསུབ་བཏང་ཡོད་པ་བཤད་ཀྱི་ཡོད། ད་དུང་ཡིན་ན་ཡང་ཊུའི་ཊར་དྲ་ཚིགས་ནི་རྒྱ་ནག་གི་དྲ་དམག་ཚོའི་ཁ་དམག་རྒྱག་ས་དང་དྲིལ་བསྒྲགས་སྤེལ་སའི་སྡིངས་ཆ་ཆེན་པོ་དེ་ཆགས་ཡོད། རྒྱ་གར་གྱི་བུད་མེད་པར་པ་ཅིག་གིས་བཙན་བྱོལ་བོད་མི་ཚོའི་གཏམ་རྒྱུད་པར་གྱི་ལམ་ནས་ཤོད་པའི་མ་ཆུང་ཀྲི་ལིའི་ཉིན་ཐོ་ཞེས་པའི་པར་རིས་ཀྱི་དེབ་ཅིག་པར་སྐྲུན་བྱས་འདུག་རྒྱལ་སྤྱིའི་ནང་གི་གྱོན་ཆས་ལ་སོགས་པའི་དཔེ་གསར་ཐོན་རྫས་ངོ་སྤྲོད་བྱེད་སའི་ཨ་མེ་རི་ཀའི་དུས་དེབ་སྐད་གྲགས་ཅན་ཝོ་གོ་ཡིས་རྒྱ་གར་ཚན་པའི་ནང་དུ། མ་ཆུང་ཀྲི་ལིའི་ཉིན་ཐོ་ཞེས་པའི་དེབ་འདི་མཚམས་སྦྱོར་བྱས་འདུག་འདི་ནི་རྒྱ་གར་བུད་མེད་པར་བ་སི་རི་ན་ཆོ་པྲ་ཡིས་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་བོད་མིའི་གཞིས་སྒར་མ་ཆུང་ཀྲི་ལིའི་བོད་མི་ཚོ་པར་དུ་བཏབ་པ་དང་། ཁོ་ཚོའི་གཏམ་རྒྱུད་རང་ཉིད་ལ་ལག་བྲིས་བྱེད་དུ་བཅུག་སྟེ། པར་གྱི་ལམ་ནས་བོད་མི་བཙན་བྱོལ་བའི་གཏམ་རྒྱུད་ཤོད་པའི་དེབ་ཅིག་རེད་འདུག་མཚམས་སྦྱོར་རྩོམ་ཡིག་འདིའི་ནང་དུ་པར་པ་ཁོང་མཐོ་འབྲིང་ལ་འགྲིམ་བཞིན་པའི་སྐབས་ཀྱི་ཕྱི་ལོ་1970་གྲངས་ཀྱི་སྐབས་མ་ཆུང་ཀྲི་ལ་ནས་ཆང་དང་མག་མོག་སྐད་གྲགས་ཡོད་པ་ལྟར་སོང་མྱོང་ཡང་། དེ་དུས་དེ་ཙམ་དོ་སྣང་བྱུང་མེད་པ་དང་། ཕྱིས་སུ་ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་གོང་ས་མཆོག་ལ་མཇལ་ཁ་བཅར་སྐབས་རང་ཉིད་པར་བ་ཡིན་པ་ཞུ་བའི་སྐབས། གོང་ས་མཆོག་གིས་སྐབས་དེར་ཆེད་ལས་བརྒྱུད་དེ་བོད་མིའི་གནས་ཚུལ་འགྲེལ་བརྗོད་བྱེད་ཐུབ་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་དེ་ནན་ཏན་ལ་བརྩིས་ནས། དེ་ནས་བཟུང་ལས་གཞི་འདི་བསྒྲུབས་པ་ཡིན་པ་བརྗོད་འདུག་ཨ་རིའི་བོད་པ་ཚོས་སོ་སོའི་གྲོས་ཚོགས་འཐུས་མི་ལ་བོད་དོན་ཁྲིམས་འཆར་ཞིག་ལ་རྒྱབ་སྐྱོར་བྱ་དགོས་པའི་འབོད་སྐུལ་གྱི་ཡི་གེ་ལ་མཚན་རྟགས་བཀོད་ཐུབ་སའི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་ཚིགས་ཀྱི་ངོས་སུ་ཨ་མི་རི་ཀའི་མངའ་སྡེ་50་གང་རུང་གི་ནང་དུ་གནས་སྡོད་བྱེད་མཁན་བོད་མི་ཚོས་སོ་སོའི་མངའ་སྡེའི་གྲོས་ཚོགས་འཐུས་མི་ལ་སྤྱི་ཟླ་7་པའི་ནང་ལ་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཇེམ་མེག་གོ་ཝན་དང་མེ་ཁལ་མ་ཁོལ་གཉིས་ཀྱིས་བཏོན་པའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་དེ་ལ་སོ་སོའི་མིང་དང་སྡོད་གནས་སོགས་བྲིས་ནས་མཚན་རྟགས་བཀོད་དེ། གྲོས་འཆར་དེ་ལ་གྲོས་ཚོགས་སུ་རྒྱབ་སྐྱོར་བྱེད་དགོས་པ་གྲོས་ཚོགས་འཐུས་མི་ལ་འབོད་སྐུལ་བྱེད་ཐུབ་ཀྱི་འདུག་དེ་ནས་ཉེ་བའི་ཆར་ཁམས་པའི་སྙིག་ཚོགས་ཞེས་པའི་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་སོང་ལ། དྲ་སྣང་གི་བོད་ཀྱིས་དྲ་ཚིགས་དེའི་འབྲེལ་ཡོད་མི་སྣ་ལ་དྲ་ཚིགས་དེའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། དེ་ནི་ཁམས་པའི་སྙིག་ཚོགས་ཀྱི་དྲ་རྒྱ་ཟིག་བཟོ་དགོས་པའི་དགོས་པ་དང་རྒྱུ་མཚན་དམིགས་ཡུལ་གཙོ་བོ་དེ་བོད་ཀྱི་རྒྱལ་རབས་དང་ལོ་རྒྱུས། དེ་ནས་ཆོས་འབྱུང་དང་གསུང་འབུམ། རྩོམ་རིག་འདི་སོགས་ནི་དེ་ནས་ལུགས་གསར་གྱི་ནི་དཔེ་མཛོད་ལྟ་བུ་ཟིག་ཆགས་ཡག་གི་ཆེད་དུ། དེ་ནས་ཁམས་པའི་སྙིག་ཚོགས་ཀྱི་དྲ་རྒྱ་དེ་བཟོས་བཞག་པ་ཟིག་རེད། དམིགས་བསལ་ནི་དེ་ནས་ཁམས་ཕྱོགས་ཀྱི་དེ་ནས་རྒྱལ་རབས་ཟེར་དགོས་ན་འདྲ། ལོ་རྒྱུས། གསུང་འབུམ། ཆོས་འབྱུང་འདི་སོགས་ནི་ཚང་མ་ནི་དེ་ནས་བཀོད་ཡོང་བའི་སྐབས་སུ་ནི་དེ་ནས་མ་འོངས་པ་མི་ཚང་མས་ནི་གཞི་འཛིན་ས་གི་དེ་ནས་དྲ་རྒྱ་དེ་ཆགས་ཡག་གི་རེ་བ་དང་དམིགས་ཡུལ་དེ་འདྲ་ཡོད་ཟེར་བ་དེ་ཞུ་རྒྱུ་ཡིན། དེ་ནས་ཡང་ང་ཚོ་ཉམས་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། བཙན་བྱོལ་གྱི་གཞས་པ་སྐལ་བཟང་ཀུན་དགའ་ཞེས་པ་ཞིག་གིས་ཉེ་བའི་ཆར་གསར་རྩོམ་གྱི་གཞས་ཁ་ཤས་ཤིག་བཏང་བ་དེ་ལ། ད་ལྟ་མཁན་མི་གྲངས་ས་ཡ་ལྷག་བརྒལ་ཡོད་པ་མ་ཟད། དགའ་མོས་བྱེད་མཁན་མི་གྲངས་སྟོང་ཕྲག་མང་པོ་འདུག་ད་ག་ནང་བཞིན་གྱི་ཉི་མ་ཁ་ཤས་ཀྱི་སྔོན་ལ་ཁོང་གིས་བཙན་བྱོལ་བོད་མི་ཚོའི་འཚོ་རྟེན་ཚོང་དང་འབྲེལ་བ་ཡོད་པ་གི་གཞས་ཤིག་བཏང་བ་དེ་ལ་ ཉིན་ཤས་ཀྱི་ནང་ལ་ལྟ་མཁན་མི་གྲངས་འབུམ་1་ལྷག་བརྒལ་འདུག་དེ་འདི་དེ་རིང་ང་ཚོས་གཞས་དེའི་ནང་ནས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། མ་མཐའ་ཞིག་སེ་ཁྲེར་འཚོལ་མཁན་ཡིན། སོ་སོའི་འཚོ་ཐབས་ཀྱི་ཆེད་དུ་སེ་ཁྲེར་འཚོལ་གྱི་ཡོད། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ས་ཆ་གང་སར། སོ་སོའི་འཚོ་ཐབས་ཀྱི་ཆེད་དུ་སེ་ཁྲེར་འཚོལ་གྱི་ཡོད། ཇའི་པུར། ནཱག་པུར། ཀཱན་པུར། རའི་པུར། ཇོད་པུར། བི་ལཱས་པུར། གོ་རག་པུར། ཨུ་དའི་པུར། ཨེ་ལ་བཱད། ཨེམ་དཱ་བཱད། ཧྥ་རི་དཱ་བཱད། ཧའེ་དྲ་བཱད། ཨོ་རང་ག་བཱད། དྷན་བཱད། ཧྥེ་ཛ་བཱད། གྷ་ཛི་ཨ་བཱད། རའི་གར། ཨ་ལི་གར། བཱ་ལ་གར། ཇུ་ན་གར། བྷའོ་ན་གར། ཇམ་ན་གར། ཀ་རིམ་ན་གར། ཊ་ཊ་ན་གར། ཨཇ་མེར། པཊ་ན། རཱན་ཅི། སུ་རཏ། ཨ་གྲ་དང་ཨམ་བ་ལ་དང་ཨ་སན་སོལ། བཱ་ལེ་སོར། བ་རེ་ལི་དང་བི་ལའི་དང་བྷོ་པཱལ་དང་བི་ཀ་ནེར། བི་ཀ་ནེར། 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 གྭ་ལི་ཡར། གུར་གའོན། ཇྷན་སི། ལཱལ་ཀི་ལ། ལཁ་ནོ། མ་ཐུ་ར། མེ་རཊ་དང་ནཱ་སིག། ནོའི་ཌ། ཨིན་དོར། ཨུ་ཇེན་དང་བཅས་པའི་ཁྱོན་བསྡོམས་ས་ཁ་300་ལྷག་ཙམ་ཡོད། 12 साल बच्चे का जैकेट दिखाइएगा। ད་ང་ཚོའི་ཁྲོམ་སའི་ནང་ལ་ཞྭ་མོ་དང་ལག་ཤུབས་དང་སུ་ཝེ་ཊར་དང་ཇེ་ཀེ་ཊི་དང་ཀམ་བལ་དང་ཤོལ་དང་སི་ཊོལ་དང་ནང་འཇམ་དང་བེ་བི་བུཊ། བེ་བི་སུཊ། པན་ཆུ་དང་སུ་ཝེ་ཊི་ཤར་ཊི། མ་ཕ་ལར། ཀཱན་པ་ཊི། ཀུར་ཏི། བྷ་ལེ་ཟར། ནེ་ཏ་ཀོ་ཊི། ཝིན་ཆི་ཊར་བཅས་པའི་དགུན་ཁའི་གྱོན་ཆས་འདྲ་མིན་འཚོང་རྒྱུ་ཡོད། ཡོད། ཡོད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།